སྦེལ་ཀོབ་སམ་བྷོ་ཊའི་སློབ་དགེ་ཟུར་པ་རྒན་ཚེ་བརྟན་བཀྲ་ཤིས་ལགས་ཀྱིས་གསུང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་ནས་ཐུགས་ལ་བརྣག་པའི་ཡང་དག་པའི་དམངས་གཙོའི་ལམ་སྲོལ་དེ་ཉིད་གསར་འཛུགས་ཆེད། མང་ཚོགས་ནས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་ཀྱིས་ཕྱི་ལོ་1960ལོའི་ཟླ་བ་9པའི་ཚེས་2ཉིན། སྤྱི་འཐུས་རྣམ་པས་༸གོང་ས་མཆོག་ལ་མཇལ་བཅར་དང་འབྲེལ་བོད་ལྗོངས་དམངས་གཙོའི་ལམ་སྲོལ་དབུ་བརྙེས་ནས་ད་བར་༸གོང་ས་མཆོག་གི་མ་འོངས་སྔོན་གཟིགས་ཀྱི་དགོངས་བཞེད་གཞིར་བཟུང་གིས་བོད་མི་ཚོས་དམངས་གཙོའི་ལམ་སྲོལ་ཐོག་བསྐྱོད་དེ། བཙན་བྱོལ་བོད་མིའི་མང་གཙོ་དེ་ཡར་རྒྱས་གང་འཚམ་ཕྱིན་པ་ཞིག་ལ་ངོས་འཛིན་གནང་ཞུ་སྐོར་གསུངས་གནང་བྱུང་། ཚོའི་གི་ད་དམངས་གཙོ་འདི་འདྲས་ཀྱི་ཚད་ལྡན་ཞིག་ད་གང་ལྟར་ང་ཚོ་ལ་ཡ་༸གོང་ས་མཆོག་གིས་གསོལ་རས་གནང་བ་རེད། དེ་གསོལ་རས་གནང་བ་རེད་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་ཞིག་བཏང་དུས་སྒང་ལ་ཧང་སང་ཡ་རེད་ཤག་ཨ་ནི་ག་རེ་ཟེར་ན། ང་རང་ཚོ་ལ་དེ་ག་ཟིག་དམངས་གཙོ་བཟོ་ཡག་གི་མི་མང་ལ་ཡ་ཨ་ནི་དེ་ག་ཟིག་བློ་སྐྱེད་དང་བསམ་བློ་དང་དེ་འདྲས་ཡོད་མ་རེད། ཁུལ་ད་ག་ལ་ཡ་ང་ཚོ་ཚུར་བཙན་བྱོལ་སླེབས་དུས་སྒང་ལ་ཡ་ཨ་ནི་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་རེད། ཆ་རྐྱེན་ཁྱོན་ནས་ཡོད་མ་རེད། དེ་ཙང་ད་དེ་འདྲས་ཀྱི་དམངས་གཙོ་ཡག་པོ་ཅིག་ཚད་ལྡན་གནང་ང་འདི་ཨ་ནི་༸གོང་ས་མཆོག་གི་ཐུགས་ཀྱི་ནང་ལོགས་ལ་ཡ་ད་ང་རང་ཚོ་ལ་ཡ་དམངས་གཙོ་དེ་མི་མང་རང་གི་ཐོག་ལ་ཡ་ཨ་ནི་གནང་དགོས་ཡ་དགོངས་པ་ཅིག་བཞེས་པ་ཡིན་ཙང་ད་ད་ལྟའི་ཆ་ལ་ཡ་སྔོན་མ་ནས་ཡར་རྒྱས་དཔེ་མི་སྲིད་ཕྱིན་ཡོད་རེད། ཡང་བར་ལམ་བོད་མིའི་ཆིག་སྒྲིལ་ཐོག་ཕྲན་བུ་ཉམས་ཆག་ཕྱིན་པའི་རྐྱེན་གྱིས་གཞུང་གི་མཛད་གཙོ་རྣམ་པ་བསྐོ་བཞག་གནང་མ་ཐུབ་པ་སོགས་ནས་བོད་མིའི་དམངས་གཙོའི་འཕེལ་རིམ་ཐོག་འགོག་རྐྱེན་ཆགས་ཡོད་པ་གསུངས་གནང་བྱུང་། ད་ལྟའི་ཆ་ལ་ང་རང་ཚོ་ཏོག་ཙམ་ཅིག་ཞན་ཆ་ག་རེ་ཆགས་ཀྱི་འདུག་ཟེར་ན། ཏོག་ཙམ་ཅིག་གི་ནང་ཕན་ཚུན་གྱི་ཆིག་སྒྲིལ་གྱི་ནུས་པ་འདྲ་བོ་དེ་ཏོག་ཙམ་མར་ཉམས་འགྲོ་མཁན་འདྲ་བོ་ཅིག་བཙན་བྱོལ་ནང་མཐོང་གི་འདུག་དེ་ཙང་ད་ལྟའི་ཆ་ལ་ཡིན་ན་བཀའ་བློན་བཞི་བསྐོ་ཡ་འདྲ་བོ་དེ་ཡང་ཞན་ཆ་ཅིག་ཆགས་ཀྱི་ཡོད་རེད། བསྐོ་དགོས་ཀྱི་ཡོད་རེད། འདི་ནང་བཞིན་བྱས་ནས་དེ་འདྲ་ཁྲིམས་ཞིབ་ཆེ་བ་དེ་ཡང་བསྐོས་ཡོད་མ་རེད། དེ་ཡང་བསྐོས་དགོས་ཀྱི་ཡོད་རེད། དམངས་གཙོ་ཚད་ལྡན་ཅིག་ལ་ཡ་ཨ་ནི་ཀ་བ་གསུམ་དེ་དགོས་ངེས་ཅན་ཡིན་དུས་སྒང་ལ་ཡ་དེའི་ཐོག་ལ་ཡ་ད་ང་རང་ཚོ་རང་དབང་ཡོད་མཁན་གྱི་བཙན་བྱོལ་ལ་ཡོད་མཁན་ཚང་མས་ཀྱི་རེད་བ། དེ་ལ་ཤུགས་སྣོན་བརྒྱབ་ནས་གང་ལྟར་མ་འོངས་པ་ལ་ཡ་ང་ཚོ་བོད་གཞིས་བྱེས་མཉམ་དུ་ཡོང་དུས་སྒང་ལ་ཡ་༸གོང་ས་མཆོག་གིས་གནང་བཞག་པའི་དམངས་གཙོ་འདི་ཨ་ནི་གཞིས་ལ་ཡོད་མཁན་མི་མང་ཚོ་ལ་ཡ་ལེགས་སྐྱེས་ཆེ་ཤོས་ཕུལ་ཡ་དེ་ཆགས་ཡོད་རེད་བསམ་དེ་ངེད་ཀྱི་སེམས་ནང་འདི་ཡོད། དེ་མཚུངས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་དགེ་ལྷག་པ་དོན་གྲུབ་ལགས་ཀྱིས་གསུངས་དོན་ལ་མང་གཙོའི་ལམ་ལུགས་ནང་གལ་ཆེ་ཤོས་རང་གི་འདོད་མོས་ཡོད་པའི་འགོ་ཁྲིད་འོས་འདེམས་བྱ་རྒྱུ་དེ་ཡིན་པ་དང་། འདེམས་ཐོན་བྱུང་བའི་འགོ་ཁྲིད་དེ་ཡང་བོད་སྤྱི་པའི་ཐོག་དགོངས་བཞེས་ཀྱིས་ཕྱག་ལས་གནང་རྒྱུ་ལས་རང་གི་ཐོབ་ཁུངས་ཆོལ་ཁ་ཆོས་བརྒྱུད་ཀྱི་འཐབ་རྩོད་སྤང་དགོས་པ་སོགས་ཀྱི་གཞེན་སྐུལ་གནང་གི་འདུག་ང་ཚོའི་གི་མང་གཙོ་དེ་ཡར་རྒྱས་འགྲོ་བར་བྱེད་པ་ལ་གལ་ཆེ་ཤོས་དེ་ལ་མི་མང་གི་ཨ་ནི་བསམ་བློའི་གི་གནས་ཚད་དེ་དཔེ་ཚད་མཐོ་པོ་ལོངས་དགོས་ཡག་དང་གནས་ཚུལ་ག་རེ་ཡིན་ནའི་རྒྱུས་ལོན་དཔྱིས་ཕྱིན་པ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་གཅིག་ནས། གཉིས་པ་དེ་ལ་ང་ཚོའི་གི་བདམས་བཞག་པའི་གི་སྤྱི་འཐུས་ཡིན་ན་རེད། སུ་ཡིན་ནའི་འདི་བདམས་ཚར་བའི་རྗེས་ལ་འདི་ལ་ཡ་ང་ཚོའི་ངོས་ནས་ངོས་ལེན་དང་རྒྱབ་སྐྱོར་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་ཡིན་པ་བྱས་ནས་ཡ་བདམས་ཚར་ཀྱོག་གི་ཨ་ནི་སོ་སོའི་སྒེར་གྱི་ཆོལ་ཁ་དང་ཆོས་ལུགས་ཀྱི་སྒང་ལ་སྐད་ཆ་བཤད་བསྡད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་འཁྲུག་རྐྱེན་བཟོ་ཡ་དང་ཨ་ནི་སྒང་གི་འཛིན་སྐྱོང་གི་ཕྱག་ལས་གནང་ཡ་ལ་ཡ་དཀའ་ལས་བཟོས་པ་ཡིན་ན་ཨ་ནི་འདི་ང་ཚོ་མང་གཙོ་ཚད་མཐོ་པོ་གཅིག་ལ་གནས་ཐུབ་ཡག་གི་གནས་སྟངས་ཁོ་རང་ཡོང་གི་མ་རེད་བསམ་གྱི་འདུག་གཞན་ཡང་ཁོང་གིས་གསུང་ཡ་ལ་དེ་སྔ་དང་མི་འདྲ་བར་བཙན་བྱོལ་བོད་མིའི་མང་གཙོའི་གནས་བབ་དེ་ཡར་རྒྱས་ཤུགས་ཆེ་ཕྱིན་པ་དེ་ནི་༸གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་གནང་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་དེ་འདྲའི་གི་རྒྱལ་ཁབ་གྱར་ནས་བསྡད་ཡོད་ན་ཡང་མང་གཙོའི་གི་ཁེ་དབང་དཔེ་རླབས་ཆེན་པོ་གཅིག་ལ་ཡ་ཆ་ཤས་བླངས་ཐུབ་ཡ་གི་གནས་སྟངས་གཅིག་བྱུང་ཡོད་པ་འདི་༸གོང་ས་མཆོག་སྐུ་ཉིད་ཀྱི་བཀའ་དྲིན་མ་གཏོགས་ཧ་ལམ་འདི་ལྟ་བུ་ཅིག་ཡོང་ཡག་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། དེ་མིན་ཉི་མ་རྡོ་རྗེ་ལགས་ཀྱིས་གསུང་ཡ་ལ་མང་གཙོ་ཡར་རྒྱས་འགྲོ་རྒྱུར་ཕན་ཚུན་ལབ་གླེང་དང་བགྲོ་གླེང་དགོས་རྒྱུ་གལ་ཆེན་པོ་ཡིན་པའི་དགོངས་ཚུལ་གསུངས་གནང་བྱུང་། ད་ལྟ་ང་ཚོའི་གནས་བབ་ལ་ཕྱོགས་གཅིག་ལ་ལྟ་དུས་མང་གཙོའི་གི་གནས་རིམ་ལ་བཟང་ད་འཁྲུག་ཆ་དོད་པོ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་འཁྲུག་ཆ་དོད་པོ་དགོས་ཀྱི་ཡོད་རེད། གང་ཡིན་ན་འཁྲུག་ཆ་དོད་པོ་མ་ཆགས་པ་ཡིན་ན་མང་གཙོའི་གི་གནས་སྟངས་ག་པར་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད། གལ་སྲིད་མང་གཙོའི་ནང་ལ་གྲོས་གླེང་བྱེད་མཁན་མེད། སྐད་ཆ་བཤད་མཁན་མེད། འདི་བསྡད་པ་ཡིན་ན་མང་གཙོ་དེ་དངོས་གནས་ཚད་དང་ལྡན་པ་ཞིག་ཆགས་ཐུབ་ཀྱི་མ་རེད། མང་གཙོ་ནང་ལ་སྐད་ཆ་བཤད་མཁན་ཁོ་རང་མེད་པ་ཡིན་ན་ད་རྒྱ་མི་གི་རྒྱ་ནག་ལ་ཡིན་ན་ད་དམར་ཤོག་རྒྱལ་ཁབ་ར། དེ་ལ་སྐད་ཆ་བཤད་འདོད་པ་ཡིན་ན་བཤད་ཐུབ་ཀྱི་ཡོད་མ་རེད། ད་དེ་ལ་བཤད་ཡ་གི་གོ་སྐབས་སྤྲད་ཡོད་རེད། ཡིན་ནའི་བཤད་གོ་སྐབས་སྤྲད་པ་དེ་མང་གཙོ་འཕེལ་རྒྱས་རང་དང་སོ་སོའི་དཀའ་ངལ་དང་གཞུང་དང་འདི་ཡར་རྒྱས་བཏང་ཡ་གི་སྒང་ལ་བཤད་ཐུབ་ན་འགྲིག་གི་ཡོད་རེད། ཡིན་ན་ཡང་མི་སྒེར་ལ་ཕོག་ཐུག་འགྲོ་ཡ་དང་དམའ་འབེབས་བྱེད་ཡ་དང་ཆོལ་ཁ་ཆོས་ལུགས་ལ་དཀྲུག་ཤིང་རྒྱག་ཡ་དང་འདི་གི་གནས་བབ་འདི་གི་སྒང་ལ་ད་ང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་འདུག་ད་ལྟའི་ཆ་ལ་ཡ། ད་རིང་འདི་ག་སྦེལ་ཀོབ་གཞིས་ཁོངས་ཀྱི་ནང་སེར་སྨད་མཁན་རིན་པོ་ཆེ་མཆོག་དང་རྒྱ་གར་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོས་གཙོས་པའི་ས་གནས་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་རྣམས་ནས་དམངས་གཙོའི་དུས་དྲན་སྲུང་བརྩི་ཞུས་གནང་བ་ལྟར། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གཞན་རྣམས་ཀྱི་ནང་དུའང་དེ་མཚུངས་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།